ཨོ། རྣམ་པ་ལྷན་རྒྱས་ཚོ་ཁམས་བཟང་། ང་ད་ལྟ་ས་ཡུལ་དངོས་ནས་གདན་ས་སེ་འབྲས་གསུམ་གྱི་ནང་གི་འབྲས་སྤུངས་དགོན་པར་སླེབས་བསྡད་ཡོད། ད་འབྲས་སྤུངས་དགོན་པའི་ཨ་ནི་དུ་བ་ག་ལ་གང་འཚམ་ཅིག་གནས་བཤད་ཞུས་པ་ཡིན། ད་དེར་དམིགས་བསལ་འབྲས་སྤུངས་ཀྱི་གྲྭ་ཚང་བཞིའི་ནང་ལོགས་དེ་སྔགས་པ་གྲྭ་ཚང་གི་ནང་ལོགས་ཀྱི་སྐུ་གསུང་ཐུགས་རྟེན་ད་གཙོ་ཆེ་ཤོས་ཡི་དམ་དཔའ་བོ་གཅིག་པ། ཨ་ནི་དེ་གི་ག་འདྲས་ཅིག་ཡིན་མིན་དེ་ཁྱེད་རང་ཚོ་ལ་ཡང་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན། ད་དཔའ་བོ་གཅིག་པ་དེ་ནི་ཨ་ནི་ང་རང་ཚོ་ད་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གིས་ཁོ་རང་དངོས་ཀྱི་བཞེངས་གནང་པའི་ལོ་རྒྱུས་དེ་འདྲ་བྱུང་བསྡད་པ་རེད། དེ་བཞེངས་གནང་དུས་ཨ་ནི་ཁོ་རང་གིས་དཔའ་བོ་གཅིག་པའི་གཟུངས་སྔགས་ཡ་མ་རཱ་ཛ་བགྲངས་གནང་བྱས་ཨ་ནི་བཞེངས་པའི་ལོ་རྒྱུས་དེ་འདྲ་ཡོད་རེད། བྱས་ཙང་དཔའ་བོ་གཅིག་པ་དེ་ནི་ཐུན་མོང་མ་ཡིན་པའི་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་ནང་གི་ད་གཙོ་ཆེ་ཤོས་ཅིག་ལ་ཡ་ཆགས་བསྡད་ཡོད་རེད། བྱས་ཙང་ད་ཡི་དམ་རྡོ་རྗེ་འཇིགས་བྱེད་འདི་ནི་ཨ་ནི་དབུའི་སྒང་དེ་དབུའི་རྩེ་དེ་ལ་ཡ་ཨ་ནི་སྐུ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་རས་ཡིན་པ། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་རས་དེ་ནི་ཨ་ནི་རང་བྱུང་ལྷུན་གྱིས་ཨ་ནི་མ་འདུག་སེ་ག་དེ་མི་དང་གཅིག་གིས་བཞེངས་མ་དགོས་པ་ཁོ་རང་རང་སྐུ་དངོས་དེ་སྒང་ལ་ཡ་བཞུགས་སུ་གསོལ་བ་དེ་འདྲའི་ལོ་རྒྱུས་བྱུང་བ་རེད། བྱས་ཙང་ད་ལྟ་འདི་སྔགས་པ་གྲྭ་ཚང་གི་དུས་འགྱུར་མང་པོ་ཅིག་གི་ནང་ལོགས་ཉམས་ཆག་མང་པོ་ཅིག་ཕྱིན་པ་རེད་ལ། གནས་ཚུལ་མང་པོ་ཅིག་ལ་བརྟེན་བྱས་ད་ལྟ་སྐུ་གསུང་ཐུགས་རྟེན་ལྷག་བསྡད་པའི་མང་པོ་ཅིག་ཡོད་རེད་ལ། ལྷག་པར་དུ་ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་དབུའི་རྩེ་ཏོག་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་དེ་སྐུ་སྙིང་པོ་རང་འདུག་སེ་ཡོད་རེད། བྱས་ཙང་གཞུག་མ་ཁྱེད་རང་ཚོ་འབྲས་སྤུངས་དགོན་པ་མཆོད་མཇལ་ཕེབས་ན་ཨ་ནི་ང་རང་ཚོ་ཡིན་གཅིག་མིན་གཅིག་ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་ཞལ་རས་དེ་ཡག་པོ་ཅིག་མཇལ་བྱས། ཨ་ནི་ཁོང་གི་དབུའི་རྩེ་ཏོག་དེ་ལ་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་སྨོན་ལམ་བཏབ་ཡས་དེ་ཧ་ཅང་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། བྱས་ཙང་ད་ང་རང་ཚོ་སྨྲ་ཤེས་དོན་གོ་བ་མི་ཡི་མཚན་ཉིད་ཟེར་བྱས་དེ་འདྲས་སོང་ཙང་བཟང་ངན་གང་ག་ཧ་གོ་མཁན་ཅིག་སོང་ཙང་ད་ང་རང་ཚོ་ལ་ཡ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་འདི་ཅིག་ཡོད་རེད་པ། བྱས་ཙང་དེ་འདྲས་ད་གང་ག་འཕྲད་བསྡད་པ་རེད། བྱས་ཙང་དེ་ཚོ་ཟློག་ཐབས་བྱེད་ཡས་ལ་ད་སྐྱབས་གནས་དཀོན་མཆོག་གསུམ་ལ་ཡ་གསོལ་བ་སྨོན་ལམ་བཏབ་ཡས་ད། ད་ག་ནང་བཞིན་པའི་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་གསོལ་བ་སྨོན་ལམ་བཏབ་ཡས་དེ་འདྲའི་གི་ཐོག་ལ་ཡ་སྨོན་ལམ་ཅིག་རྒྱག་དགོས་བསམ་བྱུང་། ལྷན་རྒྱས་མཉམ་དུ་སྨོན་ལམ་སྐྱོན་གནང་ཨ། ཨོ། གཉིས་མེད་ཐུན་མོང་མ་ཡིན་ཁྱབ་པའི་སྐུ། སྐུ་ལ་གཉིས་མཛད་རྒྱལ་བ་ཀུན་གྱི་ཡབ། ཆོས་ཀྱི་དབྱིངས་གྱུར་རྒྱལ་བ་ཀུན་གྱི་ཡུམ། ཡེ་ཤེས་སེམས་དཔའ་རྒྱལ་བ་ཀུན་གྱི་སྲས། ཕྱག་མཚན་འཇམ་དཔལ་དཔལ་གྱུར་རྫོགས་པ། ཆོས་ཀྱི་སྐུ་ལ་བྱམས་སྡང་མི་མངའ་ཡང་། སྲིད་གསུམ་གདུག་པ་མ་ལུས་འདུལ་བའི་ཕྱིར། ཐུགས་རྗེ་ཐབས་ཀྱིས་ཁྲོ་རྒྱལ་སྐུར་བསྟན་པ། འཇིགས་བྱེད་གཤིན་རྗེ་གཤེད་ལ་ཕྱག་འཚལ་ལོ། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་འདི། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། དགེ་བ་འདི་ཡིས་མྱུར་དུ་བདག། བླ་མ་སངས་རྒྱས་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། འདི་ཡི་ས་ལ་འགོད་པར།